བཀྲ་ཤིས་བདེ་ལེགས། ད་ད་ལྟ་ང་ཚོ་གི་ཡིག་སྒྱུར་ཕྲན་པ་དེ་དེ་གི་སྔོན་ལ་ད་ལྟ་གི་Excel sheet དེ་འདྲ་ཕབ་ལེན་བྱས་སོ་སོའི་གློག་ཀླད་སྒང་ལ་བཟོ་བཅོས་བརྒྱབ་ཡར་བཞག་ཡ་དེ་ལ་སོང་། ད་ད་ལྟ་དེ་ལ་ག་རེ་ཡོད་རེད་ཟེར་ན། ད་ལྟ་གི་ལོ་ཙཱའི་གི་eCAT ཡིག་སྒྱུར་དྲ་ཚིགས་ད་ག་རང་སྒང་ལ་ཡང་བཟོ་ཡ་ཡོད་རེད། དཔེ་ཆ་དཔེ་མཚོན་ཅིག་ཞུ་དགོས་རེད་བ། ང་འདི་ལ་འགྲོ། དེ་ནས་ངས་དེ་ཁ་ཕྱེ། དེ་ནས་ངས་དང་པོ་དེ་ལ་ཁ་སྣོན་རྒྱག་དགོས་ཡོད་ན་བཟོ་བཅོས་རྒྱག་དགོས། འདི་ལ་35་འདུག་ཨ། དེ་ནས་ངས་དེའི་སྒང་ལ་འགྲོ། དེ་ནས་གཉིས་པ་ཅིག་འདུག་ཨ། གསུམ་པ་ཅིག་འདུག་ཨ། དགོངས་དག་དེའི་སྒང་ལ་ནས། དེ་ནས་ངས་འདི་ལ་ཁ་སྣོན་རྒྱག་དགོས་ཡོད་ན། དེའི་སྒང་ལ་ནས། དེ་ནས་ངས་དེ་ལ་བོད་ཡིག་དེ་བྲིས་རེད་བ། དེ་ནས་ངས་གཉིས་པ་དེ་ལ་རྒྱ་ཡིག་དེ་བྲིས། དེ་ནས་དེའི་སྒང་ལ་ནས། ཨང་ཡ། དེ་ནས་ཁོ་གིས་ཡར་བཞག་ཚར། དེ་ལ་སླེབས་ཚར་འགྲོ་ཨ། དེ་ནས་ང་ཚོ་རྒྱབ་ལོགས་ལ་ཅིག་འགྲོ། དེ་ནས་ང་ཚོ་འདི་ཅིག་ད་ལྟ་དེ་36་སླེབས་འདུག་ཨ། དེ་ནས་དྲ་ཚིགས་ད་ག་རང་སྒང་ནས་ཡར་བླུགས་ན་འགྲིག་གི་རེད། ཡིན་ན་རེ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 ་བླུགས་བསྡད་ན་དུས་ཚོད་ཞེ་དྲག་འགོར་འགྲོ་གི་རེད་བ། བྱས་ཙང་དེ་མ་ཡོང་ཡའི་ཆེད་དུ་ནི་མཉམ་སྡེབ་གཅིག་ལ་དུས་གཅིག་ལ་བླུགས་ཡའི་ཆེད་དུ་ནི་ད་ལྟ་ང་ཚོ་གི་གློག་ཀླད་སྒང་ལ་ནི་ཡར་བླུགས་ཡ་དེ་བཟོས་ཡོད་རེད། ཐུགས་རྗེ་ཆེ།